སློབ་ཕྲུག་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་སློབ་ཕྲུག་ཚང་མ་ཁྱེད་རང་ཚོ་ཚང་མ་ཨ་ནི་སྐུ་གཟུགས་བདེ་པོ་བསྡད་ཤག་རེད། ད་ད་རིང་ང་ཚོ་ངས་སློབ་ཚན་ཁྲིད་ཡ་དེ་ཨ་ནི་སྙན་ངག་ཡིན། ད་སྙན་ངག་དེ་ཨ་ནི་ཡང་ང་ཚོའི་སློབ་ཚན་འཛིན་རིམ་12་སློབ་ཚན་ཡང་ནང་ལ་ཨ་ནི་ཡོད་པའི་དེ་ཨ་ནི་སྙན་ངག་དེ་རེད། ཨ་ལས་དང་པོ་ངས་སྙན་ངག་ཞེས་པའི་ཨ་ནི་གོ་དོན་ག་རེ་ཟེར་ལབ་རེད་ཟེར་ན། ད་སྙན་ངག་ཟེར་དུས་ག་ལ་ནམ་རྒྱུན་ང་ཚོ་ཨ་ནི་རྣ་བ་སྙན་པ་ཞིག་ལ་སྙན་ངག་འདི་བྱས་ན་ཏོག་ཙམ་ཅིག་ཨ་ནི་ཏག་ཏག་ཞིག་འདྲ་བོ་ཞིག་བསྡད་ཀྱི་ཡོད་མ་རེད། སྙན་ངག་ཟེར་དུས་ག་འདྲ་ཞིག་གོ་དགོས་རེད་ཟེར་ན། ཨ་ནི་འདི་ལ་སྙན་ངག་ལ་དོན་ཚན་གསུམ་ཙམ་ཞིག་ཚང་དགོས་རེད། དང་པོ་དེ་ཨ་ནི་བརྗོད་བྱ་བ། དང་པོ་ག་རེ་དགོས་རེད་ཟེར་ན། བརྗོད་བྱ་དོན་དང་ལྡན་ཞིང་། བརྗོད་བྱ་ག་འདྲ་ཞིག་ཡོད་པ་ན་ཡང་དེ་གསལ་བོ། སྙན་ངག་སྒང་ལ་བྲིས་པ་ཡིན་ན་ཨ་ནི་རི་ཡི་སྒང་ལ་བྲིས་ཡིན་པས། ཁང་པ་སྒང་ལ་བྲིས་ཡིན་པས། མེ་ཏོག་སྒང་ལ་བྲིས་ཡིན་པས། ལོ་རྒྱུས་སྒང་ལ་བྲིས་ཡིན་པས། ད་ནང་བཞིན་གྱི་བརྗོད་བྱ་ག་རེ་ཡིན་པ་བརྗོད་བྱ་ཅིག་ཨ་ནི་གསལ་བོ་བྱེད་དགོས་རེད། གཉིས་པ་དེ་ཨ་ནི་རྗོད་བྱེད་ཀྱི་ཚིག་རྣ་བར་སྙན་ཞིང་འཇེབས་པ་དང་། ད་བརྗོད་བྱ་ཡོད་པ་ཙམ་མ་ཟད་པའི་ཨ་ནི་བརྗོད་ཡས་ཀྱི་ཚིག་དེ་ཚོ་ཨ་ནི་ག་འདྲ་དགོས་རེད་ཟེར་ན། རྣ་བ་ཟེར་ན་ཨམ་ཅོག་རེད་བ། ཨམ་ཅོག་ལ་སྙན་པོ་ཡོད་པ་བྱས། སྙན་པོ་ཡོད་པ་ཙམ་མ་ཡིན་པའི་ཨ་ནི་སེམས་ནང་ལ་ཨ་ནི་ག་རེ་ཟེར་རྣ་བ་ལ་གོ་བ་དང་སེམས་ནང་ལ་དགའ་ལང་ཆེ་གི་འཇེབས་པ་ཞིག་འོ་ད་དེ་འདྲ་ཞིག་ཨ་ནི་དགོས་རེད། གསུམ་པ་དེ་ག་རེ་རེད་ཟེར་ན། ཨ་ནི་ཚིག་སྦྱོར་དེ་ཚོ་ག་འདྲ་དགོས་རེད་ཟེར་ན། ཚིག་གི་སྦྱོར་བ་བྱེད་སྟངས་དེ་ཚོ་ལ་ཨ་ནི་ཚིག་སྦྱོར་ཕུན་སུམ་ཚོགས་པ་རེད་བ། ཚིག་མ་བདེ་བ་མ་ཡིན་པ། ད་ནང་བཞིན་གྱི་ཚིག་སྙིང་རྗེ་བོ་མེད་པ་མ་ཡིན་པ། ཚིག་ཕུན་སུམ་ཚོགས་པ་དེ་དེ་འདྲ་ཞིག་དགོས། དེ་འདྲ་ཞིག་ལ་ཨ་ནི་ག་ལབ་པ་རེད་ཟེར་ན། ཨ་ནི་ག་ལབ་པ་རེད་ཟེར་ན། ཨ་ནི་སྙན་ངག་མདོར་བསྡུ་ན་བརྗོད་བྱའི་དོན་གསལ་ཞིང་རྗོད་བྱེད་ཀྱི་ཚིག་རྣ་བར་སྙན་ཞིང་འཇེབས་པ་དང་ཚིག་སྦྱོར་ཕུན་སུམ་ཚོགས་པ་ཞིག་ལ་ཨ་ག་ལབ་པ་རེད་ཟེར་ན། འོ་ད་སྙན་ངག་ལབ་པ་རེད། སྙན་ངག་གི་གོ་དོན་དེ་འོ་ད་དེ་འདྲ་འདྲ་བོ་ཞིག་རེད། འོ་ཡ་ད། ད་ང་ཚོ་འཛིན་རིམ་12་ཀྱི་ཨ་ནི་སློབ་ཚན་ནང་ལ་ཡོད་པའི་གི་སྙན་ངག་དེ་ག་རེ་རེད་ཟེར་ན། དང་པོ་གཟུགས་ཅན་གྱི་རྒྱན། རེད་བ། གཉིས་པ་གི་རིགས་བརྗོད་ཀྱི་རྒྱན། ཨ་ནི་གསུམ་པ་རབ་རྟོག་གི་རྒྱན། ད་རྒྱན་འདི་གསུམ་དེ་ཡོད་རེད། ང་ཚོ་འཛིན་རིམ་12་ཀྱི་སློབ་ཚན་ལ་འོ་འདི་གསུམ་ཅིག་ཡོད་རེད། གཟུགས་ཅན་གྱི་རྒྱན། རིགས་བརྗོད་ཀྱི་རྒྱན། རབ་རྟོག་གི་རྒྱན། ད་ད་རིང་ངས་དང་པོ་ཁྲིད་ཡ་དེ་ཨ་ནི་ག་རེ་ཡིན་ཟེར་ན། ཨ་ནི་གཟུགས་ཅན་གྱི་རྒྱན། ད་ང་ཚོ་ད་རིང་ག་རེ་སྦྱང་ཡོད་རེད་ཟེར་ན། གཟུགས་ཅན་ཟེར་ན་ག་འདྲ་ཞིག་ལབ་དགོས་རེད་པས། འདི་རྒྱན་ག་འདྲ་ཞིག་ཡོད་རེད་པས། ཁྱད་ཆོས་ག་རེ་ཚང་དགོས་རེད་པས། མཚན་ཉིད་ག་རེ་ཚང་དགོས་རེད་པས། དེ་ནང་བཞིན་ཁྱེད་དཔེར་བརྗོད་ག་འདྲ་ཞིག་རྒྱབ་འདུག་སོ་སོའི་ངོས་ནས་དཔེར་བརྗོད་ག་འདྲ་ཞིག་རྒྱབ་དགོས་འདུག་སོ། ད་འདི་ག་རེ་ཟེར་ན་གཟུགས་ཅན། འོ་ད་གཟུགས་ཅན་གྱི་མཚན་ཉིད་འདི་སྔོན་ལ་ཨ་ནི་ང་ཚོས་གཟུགས་ཅན་གྱི་མཚན་ཉིད་ཟེར་ནས་གཟུགས་ཅན་གྱི་ད་དོན་དག་ལྟེ་བ་དེ་ག་འདྲ་ལབ་པ་རེད་ཟེར་ན། ཐ་དད་རྣམ་སྨིན་གྱུར་པ་ཡི། དཔེ་ཉིད་དག་ནི་གཟུགས་ཅན་འདོད་ཟེར། ཐ་དད་ལབ་ན་ཁ་ཁ། ག་རེ་ཁ་ཁ་ཟེར་ན། ད་གཟུགས་ཅན་ལ་གཉིས་ཡོད་རེད། གཟུགས་ཅན་ཟེར་དུས་ག་ལ་དཔེ་དང་དཔེ་ཅན་གཉིས་རེད་བ། དཔེ་དང་དཔེ་ཅན་གཉིས་ཡོད་པ་ཞིག་རེད་བ། དཔེ་དང་དཔེ་ཅན་གཉིས་ཐ་དད་དུ་མི་སྣང་བ་རེད་ཟེར་ན་ཁ་ཁ་ལ་མེད་པ། རེད་བ། ཁ་ཁ་ལ་མེད་པ། འོ་ན་ག་འདྲ་རེད་ཟེར་ན་དཔེ་ཅན་དཔེ་ཡི་གཟུགས་སུ་བཀོད་པ་རེད། རེད་བ། དཔེ་དང་ཐ་དད་རྣམ་སྨིན་གྱུར་པ་ཡི། དཔེ་ཉིད་དག་ནི་གཟུགས་ཅན་འདོད་ཟེར། ད་དཔེ་དང་དཔེ་ཅན་གཉིས། རེད་བ། དཔེར་ན། དཔེ་ག་རེ་ཡིན་ཟེར་ན་དཔེ་ཟླ་བ་བྱས། དཔེ་ཟླ་བ་བྱས། དཔེ་ཅན་བུ་མོའི་གདོང་བྱས། རེད་བ། ད་གདོང་དེ་དང་ཟླ་བ་གཉིས་ཁ་ཁ་ལ་མེད་པ་བྱས། ནམ་རྒྱུན་ང་ཚོ་དཔེ་ཅན་སྐབས་སུ་ཁྱོད་ཀྱི་གདོང་ནི་ཟླ་བ་བཞིན་ཟེར་ན་དཔེ་དང་དཔེ་ཅན་གཉིས་ཁ་ཁ་ལ་ཡོད་རེད། ད་ལན་འདིའི་སྐབས་སུ་ཐ་དད་ཁ་ཁ་ཡོད་མ་རེད། གཅིག་བསྡོམས་ནས། དཔེ་ཟླ་བ་དང་བུ་མོའི་གདོང་གཉིས་གཅིག་གདོང་གི་ཟླ་བ་ཟེར་དུས་ག་ལ་གཅིག་ཆགས་འགྲོ། ངོ་བོ་གཅིག་ཆགས་འགྲོ་གི་རེད། འོ་ད་དེ་འདྲའི་ཞིག་ལ་ཨ་ནི་ག་ལབ་པ་རེད་ཟེར་ན། ཨ་ནི་གཟུགས་ཅན། གཟུགས་ཅན་གྱི་མཚན་ཉིད། དཔེ་དང་དཔེ་ཅན་གཉིས་ཐ་དད་དུ་མ་གནས་པར་དཔེ་དང་དཔེ་ཅན་གཉིས་ཁ་ཁ་ལ་གནས་ཀྱི་ཡོད་མ་རེད། འོ་ན་ག་འདྲ་ཞིག་གནས་དགོས་རེད་ཟེར་ན། དཔེ་ཅན་དཔེ་ཡི་གཟུགས་སུ་བཀོད་པ། དཔེ་དེ་དཔེ་ཅན་ཨ་ནི་མཉམ་དུ་ངོ་བོ་གཅིག་ཡིན་མཁན་གྱི་གཟུགས་སུ་བཀོད་པ་ཟེར་ན་ངོ་བོ་གཅིག་པ་ཡིན་མཁན་གྱི། རེད་པ། ཁྱོད་ཀྱི་གདོང་། ཁྱོད་གདོང་ཟླ་བ་ཟེར་དུས་ག་ལ་གདོང་དང་ཟླ་བ་གཉིས་གཅིག་པ་ཁ་ཁ་མེད་པ་ཅན་གཅིག་པ་བཟོ་མཁན་གཅིག་ལ་ཨ་ནི་ག་ལབ་པ་རེད་ཟེར་ན་ཨ་ནི་གཟུགས་ཅན། འོ་དེ་འདྲ་ཅིག་ལ་ག་ལབ་པ་ཟེར་ན་གཟུགས་ཅན་ལབ་པ་རེད། ད་འདི་ང་ཚོ་ག་རེ་ཟེར་དཔེ་དང་དཔེ་ཅན། ང་ཚོ་སློབ་ཕྲུག་དེ་ཚོ་དཔེ་རྒྱན་ནང་གཟུགས་ཅན་བཀླག་འོང་དུས་ག་ལ་གཟུགས་ཅན་དཔེར་བརྗོད་རྒྱག་འོང་དུས་ག་ལ་དཔེ་རྒྱན་ཀྱང་འཁྲུག་འགྲོ་བ་རེད། བྱས་ བྱས་ཙང་དེ་འཁྲུག་ཡ་ཡོད་མ་རེད། དེ་མ་འཁྲུག་ཡའི་ཆེད་དུ་ང་ཚོ་དཔེ་རྒྱན་སྐབས་སུ་དཔེ་ཅན་ཁྱོད་གདོང་བྱས། དཔེ་ཟླ་བ་བྱས། རེད་བ། ད་དཔེར་བཀོད་ན། ཁྱོད་གདོང་ཟླ་བ་བཞིན་དུ་མཛེས་ཟེར་འདུག་ག་ལ། ཁྱོད་གདོང་དཔེ་ཅན་འདི་དང་། ཁྱོད་གདོང་དཔེ་ཅན་འདི་དང་ཟླ་བ་གཉིས་ཁ་ཁ་ལ་ཡོད་པ་བྱས། ཁྱོད་གདོང་ཟླ་བ་བཞིན་དུ་མཛེས་ཟེར་འདུག་ག་ལ། དཔེ་དང་དཔེ་ཅན་གཉིས་ཁ་ཁ་ལ་ཡོད་རེད། ཐ་དད་དུ་ཡོད་རེད། རེད་བ། འདི་དཔེ་རྒྱན་རེད། འདི་དཔེ་རྒྱན་མ་གཏོགས་གཟུགས་ཅན་མ་རེད། འོ་ན་གཟུགས་ཅན་ག་རེ་ཟེར་ན་དཔེ་ཅན་རེད་བ། དཔེ་ཅན་དང་དཔེ་རེད་བ། དཔེ་ཅན་དེ་ག་རེ་ཟེར་ན་གདོང་རེད། གདོང་དེ་ག་རེ་ཟེར། དཔེ་ཅན་གདོང་དཔེ་ཟླ་བ་བྱས། དཔེ་ཅན་གདོང་དཔེ་ཟླ་བ་བྱས། ད་དེ་གཉིས་ཁ་ཁ་ལ་ཡོད་རེད། ཁྱོད་ཀྱི་གདོང་ནི་ཟླ་བ་བཞིན་ཟེར་ན་ཨ་ནི་གཟུགས་ཅན་ཆགས་ཀྱི་ཡོད་མ་རེད། ག་རེ་ཆགས་པ་ཟེར་ན་དཔེ་ཅན་ཆགས་ཡོད་རེད། ད་ནི་ག་རེ་ཆགས་པ་ཟེར་ན། ཁྱོད་གདོང་ཟླ་བ་ཟེར། ཁྱོད་གདོང་ཟླ་བ་ཟེར་ན་ཁྱོད་ཀྱི་གདོང་པ་དང་ཟླ་བ་གཉིས་གཅིག་པ་ཆགས་ཚར་བ་རེད། རེད་པ། ད་དེ་གནད་འགག་དཔེ་རེད། ཁྱོད་གདོང་ཟླ་བ། ད་ནང་གི་དཔེ་གཞན་པ་ཞིག་བཀོད་པ་ཡིན་ན། ཨ་ནི་གཟུགས་བྱས། གཟུགས་དཔེ་ཅན་བྱས། ཨ་ནི་གཟུགས་མཉེན་པོ་ཡོད་ན་ཙ་རི་སྨྱུག་མ། ཁྱོད་གཟུགས་ཙ་རི་སྨྱུག་མ་ཟེར་བཀོད་ཡ་རེད། རེད་པ། ད་ནང་བཞིན་གྱི་མིག་དེ་མེ་ཏོག་ཨུཏྤལ་ནང་བཞིན་ཡོད་པ་ན་མིག་གི་ཨུཏྤལ་ཟེར་བཀོད་ཡ་རེད། མིག་གི་ཨུཏྤལ་ཟེར་དུས་ག་ལ་དཔེ་དང་དཔེ་ཅན་གཉིས་ཁ་ཁ་ལ་ཡོད་མ་རེད། ག་འདྲས་སེ་ཡོད་རེད་ཟེར་ན་ངོ་བོ་གཅིག་སྒང་ལ་གནས་ཏེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ག་ལབ་རེད་ཟེར་ན་ཨ་ནི་གཟུགས་ཅན། ད་དེ་རིང་ང་ཚོ་དཔེ་རྒྱན་མ་རེད། ད་བྱས་ན་དཔེར་བརྗོད་རྒྱག་དུས་སྒང་ལ་དཔེ་ཅན་དེ་རིང་མཚུངས་པ་གསལ་བྱེད་ཀྱི་སྒྲ་ཟེར་དུས་སྒང་ལ་ལྟར་བཞིན། ཁྱོད་ཀྱི་གདོང་ནི་ཟླ་བ་བཞིན་དུ་ལབ་ན་དཔེ་ཅན་རེད། མཚུངས་པ་གསལ་བྱེད་སྒྲ་འདུག་བ། ད་གཟུགས་ཅན་སྒང་ལ་མཚུངས་པ་གསལ་བྱེད་སྒྲ་ཡོང་ཆོག་གི་མ་རེད། རེད་པ། འདི་ལ་ཡོད་མ་རེད། མཚུངས་པ་གསལ་བྱེད་སྒྲ་བཞག་པ་ཡིན་ན་བཞིན་དང་ལྟར་དང་འདི་ཚང་མ་མཉམ་དུ་བཞག་པ་ན་ཨ་ནི་ག་རེ་ཆགས་ཟེར་ཨ་ནི་གཟུགས་ཅན་ཆགས་ཐུབ་པ་ནི་ག་རེ་ཟེར་དཔེ་ཅན་ཆགས་འགྲོ་གི་རེད། བྱས་ཙང་དེ་དཔེ་ཅན་དང་གཟུགས་ཅན་གཉིས་ཀྱི་ཁྱད་པར་བྱས། འོ་ཡ། ད་ང་ཚོ་ག་རེ་ཟེར་ན་གཟུགས་ཅན་རྒྱན་གྱི་དབྱེ་བ་དང་གཟུགས་ཅན་ལ་དབྱེ་བ་ག་རེ་ཡོད་རེད་ཟེར་ན་གཟུགས་ཅན་ལ་དབྱེ་བ་གཉིས་ཡོད་རེད། བསྡུས་ཤིང་མ་བསྡུས་པའི་གཟུགས་ཅན་གཅིག་བྱས། ད་ལྟ་སློབ་ཚན་ནང་ལ་རེད་པ། གཉིས་པ་དེ་ག་རེ་མཐའ་དག་གཟུགས་ཅན། ད་འདི་གཉིས་ནང་ནས་ད་རིང་ང་ཚོའི་དང་པོ་ཆ་ཡང་དེ་ག་རེ་ཟེར་བསྡུས་ཤིང་མ་བསྡུས་པའི་གཟུགས་ཅན། རེད་པ། གཉིས་པ་ཨ་ནི་མཐའ་དག་གཟུགས་ཅན། དང་པོ་ག་རེ་ཆགས་ཡོད་ཟེར་ན་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་དེ་གང་འདྲ་ཞིག་ལ་ལབ་ཀྱི་ཡོད་རེད་པས། འོ་དེ་སྦྱང་ཡ་རེད། ད་བསྡུས་ཤིང་མ་བསྡུས་པའི་གཟུགས་ཅན། འོ་ན་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་ཟེར་ན་གང་འདྲ་ཞིག་ལ་ལབ་ཀྱི་ཡོད་རེད་ཟེར་ན་ལ། རེད་པ། ད་དཔེ་དང་དཔེ་ཅན་གཉིས་པོའི་བར་གྱི་འབྲེལ་སྒྲ་འགའ་ཞིག་བསྡུས་ལ། འགའ་ཞིག་མ་བསྡུས་པར་དཔེ་ཅན་དཔེ་ཡི་གཟུགས་སུ་བཀོད་པ་ཞིག་ལ་ག་ལབ་རེད་ཟེར་ན་བསྡུས་ཤིང་མ་བསྡུས་པའི་གཟུགས་ཅན། རེད་པ། ད་དཔེ་ཟླ་བ་བྱས། ད་གང་དུ་དཔེ་ཟླ་བ་བྱས། ད་དཔེ་ཅན་དེ་གདོང་བྱས། རེད་པ། ད་འདི་གཉིས་བར་ལ། དཔེ་ཅན་གདོང་དང་དཔེ་ཟླ་བ་གཉིས་ཀྱི་བར་ལ། རེད་པ། གའོ་ད་ན་གདོང་ང་གདོང་ག་ང་རེད་འདུག་བ། གདོང་གི་ང་ཡི་ཤུགས་ལ་ག་རེ་ཐོབ་ཀྱི་ག་ང་གི་ཐོབ་ཀྱི་ཡོད་བ། ཡང་འདི་ཕྲད་དེ་གི་བརྒྱབ་པ་ཡིན་ན་མ་བསྡུས་པ་རེད། བཞག་ཤག་བསྡུས་ཡོད་མ་རེད། རེད་བ། ད་གདོང་ཟླ་བ་ཟེར་དུས་ག་ལ་གདོང་དང་ཟླ་བ་གཉིས་ཀྱི་བར་ལ་རྣམ་དབྱེ་དྲུག་པའི་ཕྲད་འབྲེལ་སྒྲ་གི་ག་ང་གི་ཞིག་འདུག་བ། འདི་མེད་པ་བཟོ་བས་ན་མ་བསྡུས་པའི་གཟུགས་ཅན། བྱས་ཙང་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་ཟེར་དུས་འོ་ད་དེ་འདྲ་ཞིག་ལབ་དགོས་རེད། ད་ཁ་གསལ་པོ་དེ་རྩ་བ་གང་ལ་སླེབས་འོང་གི་རེད་ཟེར་ཨ། འོ་ཡ། ད་དེ་ལ་གསལ་པོ་ཐོན་སླེབས་འོང་གི་རེད། རྩ་བ་དེ་ལ་ག་ལ་རྩ་བ་ལས། བཞིན་དག་འཛུམ་པའི་ཟླ་བས་བྱས། གཟུགས་ཅན་བསྡུས་དང་མ་བསྡུས་པའོ། ད་རེད་བ། བཞིན་ཟེར་ན་གདོང་པ་བྱས། དཔེ་ཅན་བྱས། དཔེ་ཅན་རེད་བ། བཞིན་ཟེར་ན་གདོང་པ་བྱས། ཁྱོད་ཀྱི་བཞིན་རས་ལ་ཡོད་པ། བཞིན་ཟེར་ན་གདོང་པ་བྱས། ཟླ་བ་ཟེར་ན་ནམ་མཁའི་ཟླ་བ་བྱས། ད་བུ་མོའི་གདོང་སྒོར་སྒོར་དཀར་པོ་ཡོད་པ་བྱས། ཡིད་དུ་ཕུན་སུམ་ཚོགས་པ་ཡོད་པ་བྱས། ད་ནང་བཞིན་གྱི་ཟླ་བ་སྒོར་སྒོར་ཨ་ནི་ཡིད་དུ་འོང་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་གཉིས་དཔེ་དང་དཔེ་ཅན་གཉིས་མཚུངས་ཀྱི་འདུག་བ། མཚུངས་པའི་རྒྱུ་མཚན་ལ་བརྟེན་ནས་གཟུགས་སུ་བཀོད། བཞིན་དག་ད་འདི་བར་ལ་དངོས་གནས་བྱས་ན་བཞིན་གྱི་ཟླ་བ། བཞིན་གྱི་ཟླ་བ་མི་འདུག་བ། ག་རེ་འདུག་བཞིན་ཟླ་བ་ཟེར་དུས་སྐབས་ལ་འདི་གཉིས་བར་ལ་རྣམ་དབྱེ་དྲུག་པའི་ཕྲད་འབྲེལ་སྒྲ་བསྡུས་ཚར་བ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་བར་དུ་བཞིན་ཟླ་བར་དུ་བསྡུས་པའི་གཟུགས་ཅན་རེད། འོ་འདི་བསྡུས་པའི་གཟུགས་གང་ཡིན་ཟེར་ན་རྣམ་དབྱེ་དྲུག་པའི་ཕྲད་འབྲེལ་སྒྲ་བསྡུས་ཚར་བ། བསྡུས་ཟེར་ན་མེད་པ་བཟོས་བཞག་ཡོད་རེད་པ། ད་གདོང་ལ་འཛུམ་ཡོད་རེད་པ། འཛུམ་དེ་དཔེ་ཅན་བྱས། འཛུམ་དེ་དཔེ་ཅན་བྱས། པ་ཀི་འི་རྣམ་དབྱེ་དྲུག་པའི་ཕྲད་འབྲེལ་སྒྲ་བཞག་སོང་། ད་ལས་འཛུམ་པས། འཛུམ་པ་དེ་ག་རེ། ཟླ་བ། དཔེ་ཟླ་བའི་ལ་སུ་སྐོས་སོང་། འདི་གཉིས་ཀྱི་བར་ལ་ག་རེ་ཡོད་རེད་ཟེར་ན་རྣམ་དབྱེ་དྲུག་པའི་ཕྲད་འབྲེལ་སྒྲ་ཡོད་རེད། བྱས་ཙང་བསྡུས་ཡོད་མ་རེད། མ་བསྡུས་པའི་གཟུགས་ཅན། བཞིན་ཟླ་འཛུམ་པའི་ཟླ་འོད་ཅན། གཟུགས་ཅན་བསྡུས་དང་མ་བསྡུས་པའོ། འོ་གང་དེ་ལ་བསྡུས་པ་ལབ་དགོས་རེད། འོ་འདི་དེ་ལ་མ་བསྡུས་པ་ལབ་དགོས་རེད། བ། འོ་ཡ། ཁྱོད་ཀྱི་ཞལ་དཔེ་ཅན་དང་དེ་ཡི་ཟླ་བ་བཀོད་ནས་དེ་གཉིས་ཀྱི་བར་རྣམ་དབྱེ་དྲུག་པའི་ཕྲད་འབྲེལ་སྒྲ་བསྡུས་པས་བསྡུས་པའི་གཟུགས་ཅན་རེད་འདུག་བ། ཡང་དཔེ་ཅན་འཛུམ་པ་དང་དེའི་དཔེ་ཟླ་བའི་གཟུགས་སུ་བཀོད་ནས་དེ་བར་ལ་དྲུག་སྒྲའི་ཕྲད་མ་བསྡུས་པ། བསྡུས་མ་སོང་བཞག་སོང་དེ་བཞག་འདུག་བ། བྱས་ཙང་ཨ་ནི་མ་བསྡུས་པའི་གཟུགས་ཅན། འོ་ད་དེ་འདྲ་ཞིག་ལ་ག་རེ་ཟེར་ན་ཨ་ནི་བསྡུས་ཤིང་མ་བསྡུས་པའི་གཟུགས་ཅན། ད་བསྡུས་ཤིང་མ་བསྡུས་པའི་གི་བསྡུས་ཤིང་མ་བསྡུས་པའི་རྩ་བ་ཅི་ཟེར་ན་འདི་རེད། བཞིན་ཟླ་འཛུམ་པའི་ཟླ་འོད་ཅན། གཟུགས་ཅན་བསྡུས་དང་མ་བསྡུས་པའོ། མང་ཆེ་ལ་རྐང་པ་བཞི་བཞི། ད་ནི་འདི་ལ་རྐང་པ་གཉིས་བར་དུ་ཡོད་མ་རེད། འོ་ད་འདི་འདྲ་ཅིག་ལ་ག་རེ་ལབ་རེད་ཟེར་ན་ཨ་ནི་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་ལབ་རེད། དེ་ཙང་། མོ་ཡ་ད་འདི་ཞུ་ན་ང་ཚོ་བོད་མཁས་པ་དེ་ཚོས་བོད་མཁས་པའི་གི་དཔེར་བརྗོད་ག་འདྲ་ཞིག་བྲིས་འདུག་བསྡུས་ཤིང་མ་བསྡུས་པའི་གཟུགས་ཅན། རྩེ་དགའི་སྙན་འགྱུར་ཁྱོད་གདོང་པདྨ་དཀར། སོ་ཕྲེང་གེ་སར་ཚོགས་པ་ཚར་དངར་ལ། སྨིན་མ་འཁྱོག་པོའི་ར་ཡིག་གཉིས་པ་ཟུང་། འདོད་པའི་སྦྲང་རྩིས་མྱོས་པའི་གར་སྟབས་བསྒྱུར། འོ་ཡ་ད། གདོང་དེ་གི་འདི་ནག་པོ་ཡིག་ནག་པོ་དེ་ཚོ་ཁྱད་ཚིག་རེད། རེད་བ། ཁྱད་ཚིག་རེད། སྔོན་པོ་དེ་ཚོ་ག་རེ་ཡིན་ཟེར་ན་དཔེ་ཅན་བྱས། དམར་པོ་དེ་ཚོ་དཔེ་བྱས། རྩེ་དགའི་སྙན་འགྱུར། བརྩེ་བ་དང་དགའ་བོ་བྱེད་འོས་པའི་གི་ཉེ་བོ་བྱེད་འོས་པའི་གི་ཁྱོད་གདོང་ཁྱོད་ཀྱི་གདོང་པ་དེ་ལ་ནི་ཁྱད་ཚིག་རེད། ད་འདི་དངོས་གནས་འདྲ། ཁྱོད་གདོང་པདྨ་དཀར། ད་འདི། འདི་བར་ལ་ག་རེ་རྣམ་དབྱེ་དྲུག་པའི་ཕྲད་དེ་དངོས་གནས་གདོང་གི་དགོས་འདུག་བ། ད་གདོང་གི་མི་འདུག་བ། ཁྱོད་གདོང་པདྨ་དཀར་ཟེར་ན་ཁྱོད་གདོང་དེ་དཔེ་ཅན་རེད། མེ་ཏོག་པདྨ་དཀར་པོ་དེ་དཔེ་རེད། འདི་གཉིས་ཀྱི་བར་ལ་རྣམ་དབྱེ་དྲུག་པའི་ཕྲད་འབྲེལ་སྒྲ་བསྡུས་པའི་རྒྱུ་མཚན་ལ་བརྟེན་ནས་བསྡུས་པའི་གཟུགས་ཅན་རེད། ད་ནང་བཞིན་གྱི་སོ་ཕྲེང་གེ་སར། སོ་ཕྲེང་བ་ཅིག་འདུག་བ། སོ་ཡི་ཕྲེང་བ་ང་ཚོ་ས་རྡུལ་དུ་སོ་ཕྲེང་བ་ཅིག་ཡོད་རེད་བ། ཕྲེང་བ་ས་རྡུལ་རུ་བྲིས་འདུག་ཟེར་བ། སོ་ཡི་ཕྲེང་བ་དེ་གེ་སར། གེ་སར་ཟེར་དུས་ག་ལ་མེ་ཏོག་པདྨའི་གི་ཟེའུ་འབྲུ་འདུག་སེ་རུ་བྲིས་ནས་ཡོད་རེད་བ། གཅིག་ཞུ་ལ་གཅིག་གཅིག་ཞུ་ལ་དཔེ་ཚགས་ཚུད་པོ་ཞེ་པོ་ཅིག་རུ་བྲིས་འདུག་དེ། རེད་བ། སོ་ཕྲེང་དེ་མེ་ཏོག་པདྨ་གི་གེ་སར་གཟུགས་སུ་བཀོད། འདིའི་བར་ལ་ཡང་བསྐྱར་རྣམ་དབྱེ་དྲུག་པའི་ཕྲད་འབྲེལ་སྒྲ་བསྡུས་པའི་རྒྱུ་མཚན་ལ་བརྟེན་ནས་བསྡུས་པའི་གཟུགས་ཅན། སོ་ཕྲེང་གེ་སར་ཚོགས་པ་ཚར་དངར་ལ། ཨ་ནི་སོ་ཡི་གི་ཕྲེང་བ་གེ་སར་འདྲ་བོ་ཡོད་པ་དེ་ཞེ་དྲག་གི་སྙིང་རྗེ་བོ། ཚར་དངར་བ་ཟེར་ཞེ་དྲག་གི་རྣ་བ་འདྲ་བོ་སྙིང་རྗེ་བོ་འདུག་ད་དེ་ན་སྨིན་མ་འཁྱོག་པོ་ར་ཡིག་གཉིས་པ་ཟུང་། ད་སྨིན་མ་ཅིག་འདུག་བ། རེད་བ། སྨིན་མ་ཟེར་དུས་ང་ཚོ་འདི་ཡིན་པ། ཨིན་ཇི་གི་ཨའི་བྷོ་རོ་ལ་ཡོད། སྨིན་མ། སྨིན་མ་དེ་སྨིན་མ་དེ་གཟུགས་འཁྱོག་དེ་སྨིན་མ་འདུག་འཁྱོག་དེ་འདུག་བ། སྨིན་མ་འཁྱོག་པོ་དེ་དཔེ་ཅན་བྱས། འདི་གི་ཨ་ནི་དཔེ་ལ་ར་ཡིག་གཉིས་པ་ཟེར་ན་བུང་བ། བུང་བ་གི་བུང་བ། བུང་བ་གི་ཨ་ནི་ར་དེ་དེ་འཁྱོག་དེ་ཡོད་རེད་བ། འོ་དེ་སྨིན་མ་འཁྱོག་པོའི་པ་ན་པོ་ཨ་གི་འདི་ན་དྲུག་པའི་ཕྲད་འབྲེལ་སྒྲ་བསྡུས་མི་འདུག་བ། འདི་མ་བསྡུས་པའི་གཟུགས་ཤིག་སྨིན་མ་འཁྱོག་པོའི་ར་ཡིག་ཟུང་། ཟུང་ཟེར་ན་གཉིས། དེ་ག་རེ་ཟ་བུང་བ་ལ་དེ་གཉིས་འདུག་བ། རང་བཞིན་གཉིས་འདུག་བ་དེ། འདོད་པའི་སྦྲང་རྩིས་མྱོས་པའི་གར་སྟབས་བསྒྱུར། ད་འདོད་པ། རེད་བ། ད་ནང་བཞིན་གྱི་ད་འདོད་པ་དེ་རེད་བ། ད་དེ་འདྲས་ཀྱི་ཨ་ནི་བུ་མོ་སྙིང་རྗེ་པོ་ཡིད་དེ་ལ་ཨ་ནི་འདོད་པ་དེ་ག་རེ། ང་ཚོ་འདོད་པ་སྤྱོད་ཡ་དེ། འདོད་པ་སྤྱོད་ཡ་དེ་ག་རེ་གཟུགས་སུ་བཀོད་ཟེར་ན་སྦྲང་རྩི་གཟུགས་སུ་བཀོད། སྦྲང་རྩི་མངར་མོ་ཞིག་ཡོད། ད་ནི་འདོད་པ་ཆགས་པ་སྤྱོད་ཡ་དེ་ཨ་ནི་སྐྱིད་པོ་ཡོད་རེད། འོ་དེ་དཔེ་གཟུགས་སུ་བཀོད་ནས་འདོད་པའི་སྦྲང་རྩི་པ་འོ་གི་འི་རྣམ་དབྱེ་དྲུག་པའི་ཕྲད་འབྲེལ་སྒྲ་བསྡུས་མི་འདུག་བ། བྱས་ཙང་མ་བསྡུས་པའི་གོ། སྦྲང་རྩིས་མྱོས་པའི་གར་སྟབས་བསྒྱུར་ཟེར་ན། འོ་དེ་འདྲས་ཀྱི་ཨ་ནི་ཁ་འདོད་པ་གི་མྱོས་བསྡད་མཁན་འདི་ཨ་ནི་ཁ་བུ་མོ་ཅིག་མདོར་བསྡུ་ན་བུ་མོ་ཅིག་འདུག་སེ་གར་འཁྲབ་པའི་སྐབས་སུ། ད་ནང་བཞིན་གྱི་གདོང་དེ་དཀར་པོ་མེ་ཏོག་པདྨ་ནང་བཞིན་ཡོད་པ་བྱས། སོ་ཕྲེང་དེ་ཚོ་དཔེ་མི་སྲིད་འགྲིག་པོ་ཡོད་པ་བྱས། ད་ནང་བཞིན་སྨིན་མ་དེ་ཚོ་སྙིང་རྗེ་བོ་འདུག་འཁྱོག་པོ་སྙིང་རྗེ་བོ་ཡོད་པ་བྱས། འདོད་པ་དེ་འདོད་པ་བསྟེན་ཡ་དེ་སྦྲང་རྩི་ནང་བཞིན་འདི་འདྲས་ཡོད་དེ་གའི་བུ་མོ་དེ་ལ་ཨ་ནི་ ག་རེ་སུད་ཀྱི་རྒྱ་བོད་མཁས་པ་གིས་ཨ་ནི་སྙན་ངག་རྒྱག་པ་རེད། འོ་ད་ཁྱེད་ཚོ་དཔེ་ཆ་རྒྱག་ན་འོ་དེ་འདྲ་རྒྱག་དགོས་རེད། ད་ནང་བཞིན་༸གོང་ས་ལྔ་པ་ཆེན་པོ་མཆོག་གིས། རབ་མཛེས་ལང་ཚོ་དཔྱིད་ཀྱི་དཔལ་མོ་ལས། རབ་མཛེས་ཟེར་ན་ཁྱད་ཆོས་ཆེ། ལང་ཚོ་ཟེར་ན་ད་ལོ་16་ནས་20་བར། 20་ཡར་མར་བར་གྱི་ལང་ཚོ། ལང་ཚོ་དར་ལ་བབ་པ་རྒྱས་དགོས། ཚང་མ་རྒྱས་དེ་གཟུགས་པོ་དང་ད་ཚང་མ་རྒྱས་དེ་དགོས། ལང་ཚོ་དེ་ག་རེ་སོ་སོ་དཔྱིད་ཀྱི་དཔལ། དཔྱིད་ཀའི་དུས་སུ་ཨ་ནི་མེ་ཏོག་དང་ཆུ་དང་ག་རེ་ས་ཤིང་དང་ཚང་མ་ཡར་ལ་ཨ་ནི་ཡག་པོ་ཞིག་ཨ་ནི་སོ་ཞེ་པོ་ཅིག་རྒྱས་འགྲོ་འགྲོ། རབ་མཛེས་ལང་ཚོ་དཔྱིད་ཀྱི་དཔལ་མོ་ལས། དཔལ་མོ་ལས་དེ་ལང་ཚོ་དེ་ག་རེ་ཟེར། དཔྱིད་ཀའི་དུས་ཀྱི་ཨ་ནི་དཔལ་ཡོན་ཕུན་སུམ་ཚོགས་པ་ལ་སོ་སོ་བ། དཀར་འཇམ་ཞལ་ཁྱིམ་ཨུཏྤལ་འདབ་གཡོ་ཞིང་། དཀར་འཇམ་ཟེར་ན་ཁྱད་ཚིག་བྱས་བ། ཞལ་ཁྱིམ་ཟེར་ན་ཞལ་ཁྱིམ་ཟེར་དུས་ག་ལ་ཨ་ནི་ག་རེ་ཟེར་ན་ཞལ་རང་བྱས། གདོང་པ་བྱས། ད་ནི་ཨུཏྤལ། ཨུཏྤལ། ཨུཏྤལ་ཟེར་ན་མེ་ཏོག་རྩུབ་རྩུབ་འདི་འདྲ་ཡོད། ད་དེ་ཞུ་ཨུཏྤལ་འདི་སླེབས་ཀྱི་རེད། ང་ཚོ་མེ་ཏོག་ཨུཏྤལ་ཟེར་མེ་ཏོག་རེད་བ། དེ་འདྲའི་མ་ཨུཏྤལ་མང་ཆེ་ག་རེ་སོ་སོ་བོད་ནི་མིག་མཛེས་པོ་ཡོད་པ་ཨུཏྤལ་ཟེར། ཨུཏྤལ་སྔོན་པོ་དེ་ཚོ་མིག་རེད་བ། མིག་མཛེས་པོ་སྙིང་རྗེ། ཨུཏྤལ་དམར་པོ་དང་ཆགས་པ་ཡོད་མེད་འོ་ད་དེ་འདྲ་སོ་སོ་ཡོད་རེད་བ། ཞལ་ཁྱིམ་ཨུཏྤལ་འདབ་གཡོ་ཞིང་། སྙན་འགྱུར་གསུང་གི་བུང་བ་གླུ་དབྱངས་ཅན། རེད་བ། ད་འདི་འདི་མ་བསྡུས་ཟེར་གྱི་རེད་བ། གནའ་བོའི་དྲུག་པའི་ཕྲད་འབྲེལ་སྒྲ་འདུག་བ། འདི་བསྡུས་ཚར་འདུག་བ། འདི་གནའ་བོའི་དྲུག་པའི་ཕྲད་འབྲེལ་སྒྲ་མི་འདུག་བ། རེད་བ། ད་ཡང་འདི་མ་བསྡུས། སྙན་འགྱུར་ཟེར་སྙན་པོ་དེ་གསུང་དེ་བུང་བ་གླུ་ལེན་པ། རེད་བ། བུང་བ་སུས་ལེན་པ། བུང་བ་གླུ་ལེན་པ་དེ་ཨ་ནི་ག་རེ་སོ་སོ་དགོས། གསུང་དེ་ཨ་ནི་བུང་བའི་གླུ་ལེན་པའི་གི་སོ་སོ་དགོས། འདི་ཡང་མ་བསྡུས་པའི་གཟུགས་ཅན་དུ་གནའ་བོའི་དྲུག་པའི་ཕྲད་འབྲེལ་སྒྲ་གི་འདུག་བ། རེད་བ། དབྱངས་ཅན་སྐུ་ཡི་པད་དཀར་ལྡེམ་པོ་གཡོ་ལེམ་ལྡེམ། ད་དབྱངས་ཅན་ལྷ་མོ་འདི་སུ་ལ་བརྒྱབ་པ་རེད་ཟེར་ན། དབྱངས་ཅན་ལྷ་མོ། དབྱངས་ཅན་ལྷ་མོ་སྐུ་དེ་ཡི་འདུག་བ། ཡང་གནའ་བོའི་དྲུག་པའི་ཕྲད་འབྲེལ་སྒྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མ་བསྡུས་པའི་གཟུགས་ཅན། དབྱངས་ཅན་སྐུ་ཡི་པད་དཀར་ལྡེམ་པོ་གཡོ་ཟེར་ཏེ་ཨ་ནི་དབྱངས་ཅན་ལྷ་མོ་སྐུ་དེ་མེ་ཏོག་པད་མ་དཀར་པོའི་གཟུགས་སུ་བཀོད། ཨ་ནི་ང་སྐུ་དེ་དཔེ་མི་སྲིད་ལྡེམ་པོ་མཚར་པོ། འོ་དེ་འདྲས་བྱས་སོང་། མདོར་བསྡུ་ན་དབྱངས་ཅན་ལྷ་མོ་ལང་ཚོ་ཨ་ནི་དཔྱིད་ཀའི་དཔལ་ནང་བཞིན་རྒྱས་བསྡད་པ་བྱས། ཨ་ནི་ཞལ་དེ་ཡང་ཨུཏྤལ་ནང་བཞིན་གཡོ་བསྡད་པ་བྱས། ཨ་ནི་ཁོང་གི་གསུང་དེ་ཡང་བུང་བའི་གླུ་དབྱངས་ལེན་པ་འདྲ་བོ་ཡོད་པ་བྱས། འོ་དེ་དབྱངས་ཅན་པད་མ་དཀར་པོ་དེ་ལ་ཨ་ནི་བསྟོད་པ་ཕུལ་བ། འོ་ད་འདི་ག་རེ་ཟེར་ན་ང་ཚོ་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་སུ་ཡིན་རེད་ཟེར་ན་༸གོང་ས་ལྔ་པ་ཆེན་པོ་མཆོག་གི་ཨ་ནི་དཔེར་བརྗོད་རེད། ད་ནི་ང་ཚོ་དཔེར་བརྗོད་བྲིས་སྟངས། རེད་བ། དཔེར་བརྗོད་བྲིས་སྟངས་ད་འདུག་སེ་རེད། འོ་ཡ་ད། ད་འདི་ཁྱེད་ཚོ་ལས་ཀ་དཔེར་ན་ང་ཚོ་དཔེ་ཅན་ཅིག་ཁྱེར་འོང་། ཨ་ནི་དཔེ་ཅིག་ཁྱེར་འོང་། ཨ་འདི་གཉིས་སོ་སོ་བཀོད་དགོས་རེད་བ། དང་པོ་ཤེས་བྱ་ཡོན་ཏན་ཚུལ་ལ་ཁྱེར་འོང་། ཤེས་བྱ་ཡོན་ཏན་དཔེ་ཅན་ལ་ཁྱེར་འོང་། ད་འདི་ལ་དཔེ་ག་རེ། ཤེས་བྱ་ཡོན་ཏན་དེ་རྩ་ཆེན་པོ་ག་ཚོད་ནོར་བུ་འདྲ་བོ་རེད་བ། ཤེས་བྱ་ཡོན་ཏན་ནོར་བུ་ཟེར། ཤེས་བྱ་ཡོན་ཏན་ནོར་བུ་འདི་གཅིག་པོ་བཞག་ཤེས་པས་ན་སོ་སོ་བཀོད་འགྲིག་པ་རེད། ཡིན་ན་ཡང་ང་ཚོ་དཔེར་བརྗོད་ཆགས་དགོས་མ་རེད། དཔེར་བརྗོད་ཡིན་ན་རྐང་པ་བཞི་དགོས་ཀྱི་རེད་བ། ཚིགས་བཅད་རྐང་པ་བཞི་པ་བྱས་ནས་དགོས་ཀྱི་རེད་བ། རྐང་པ་བཞི་ཆགས་ཡོད་མ་རེད། ཡིན་ན་ཡང་སོ་སོ་བཀོད་རེད། ཤེས་བྱ་ཡོན་ཏན་ནོར་བུ། ཤེས་ད་ག་རེ་ཁྱད་ཚིག་ཤེས་བྱ་ཡོན་ཏན་ནོར་བུ་ལེན་དུ་སླེབས། ད་སློབ་གྲྭ་དེ་ཚོ་ཤེས་བྱ་ནོར་བུ་ལེན་ག་སླེབས་རེད་བ། ད་སུ་བཀོད་དུས་ལས་སླ་པོ་འདུག་བ། རེད་བ། བཀོད་ཡོང་དུས་ད་རྐང་པ་གཅིག་དགོས་ན་འགྲིག་མ་རེད་བ། ཡང་ང་ཚོ་རྐང་པ་ག་ཚོད་དགོས་རེད། རྐང་པ་བཞི་དགོས་རེད་བ། འོ་ཡ་ད། དུས་ཚོད། དུས་ཚོད་དེ་ག་རེ་སོ་སོ་བཀོད། གསེར་གྱི་སོ་སོ། དུས་ཚོད་གསེར་གྱི་དེ། ད་འདི་ཤེས་བྱ་ཡོན་ཏན་དེ། ཤེས་བྱ་ཡོན་ཏན་དེ་བསྡུས་པའི་གཟུགས་ཅན་བྱས། ད་ནི་དུས་ཚོད་གསེར་དེ་བསྡུས་པ་བྱས། འདི་གཉིས་བར་ནས་འཁྲུག་མི་འདུག་བ། དུས་ཚོད་གསེར་གྱི་རིན། གསེར་གྱི་རིན་ཐང་ཤེས་བྱས་ནས། ད་འདི་ཁྱད་ཚིག་ནག་པོ་ཚང་མ་ཁྱད་ཚིག་རེད་ད། དོན་དག་འདི་དུས་ཚོད་དེ་གསེར་སོ་སོ་བཀོད་ཚར་བ། གཟུགས་ཅན་ཆགས་ཚར་བ། ད་ཡིན་ན་ཡང་ཚིགས་བཅད་བཤད་ཡག་གི་ཆེད་དུ་དུས་ཚོད་གསེར་གྱི་རིན་ཐང་ཤེས་བྱས་ནས། ཨ་ནི་ཤེས་པར་བྱས་ནས། རེད་བ། ད་འདི་བརྩོན་པའི་ཆུ་རྒྱུན། བརྩོན་པ་དེ་བརྩོན་འགྲུས་སློབ་ཕྲུག་དེ་ཚོ་བརྩོན་པ་བྱེད་ཡ་དེ་ཆུ་བོའི་རྒྱུན། ཆུ་རྒྱུན་སོ་སོ་ཆུ་མུ་མཐུད་ནས་རྒྱུག་སྡོད་ཀྱི་རེད་བ། དེ་ནང་བཞིན་སློབ་ཕྲུག་གི་བརྩོན་པ་དེ་མུ་མཐུད་ནས་བྱས་བསྡད་ན་བརྩོན་པའི་ཆུ་རྒྱུན། ད་བརྩོན་པའི་ཆུ་རྒྱུན་འདི་ག་རེ་མ་བསྡུས་པའི་གཟུགས་ཅན་གང་ཡིན་ཟེར་ན་གནའ་བོའི་དྲུག་པའི་ཕྲད་འབྲེལ་སྒྲ་འདུག་བ། འདུག་མི་འདུག་བ། རིང་དུ་མ་དོར་བར་ཟེར་དུས་ག་ལ་བརྩོན་པ་དེ་མ་བཞག་པར། བརྩོན་འགྲུས་བྱེད་དགོས་རེད། བརྩོན་འགྲུས་དེ་ཕར་ལ་མ་གློད་པར། ཡུན་དུ་མ་དོར་བར། ད་ཐ་མ་དེ་ལ་འགྱུར་བ། དམིགས་པའི་འབེན་ལ་བརྩོན་པ་སློབ་ཕྲུག་ཡིན། དམིགས་ཡུལ་དེ་ག་རེ། དམིགས་ཡུལ་དེ་ག་རེ་སོ་སོའི་འདུག་འབེན་ཟེར་ན། ང་ཚོ་ཊར་གེ་ཊི་རེད་པ། ཨིན་སི་ཊོལ་ཊར་གེ་ཊི། འོ་དེ་མདའ་རྒྱབ་དུས་ག་ལ་ཕ་ཡི་འབེན་ཕ་ཡི་དེ་ལ་ཕོག་དགོས་རེད་པ། འོ་དེ་དམིགས་ཡུལ་དེ་འབེན། དམིགས་ཡུལ་དེ་ག་རེ་སོ་སོ་ཡོད། འབེན་ལ་སོ་སོ་བཀོད། འོ་དེ་ལ་བརྩོན་པའི་གི་ཨ་ནི་སློབ་གྲོགས་ཡིན། རེད་བ། ད་དེ་ང་ཚོ་ག་རེ་ཚར་བ་རེད་ཟེར་ན། བསྡུས་ཤིང་མ་བསྡུས་པའི་དཔེར་བརྗོད་ཁ་དེ་དེ་ག་རེ་ཟ་རྒྱན་དེ་ཚར་རེད། འོ་དེ་འདྲ་ཞིག་ལ་ཨ་ནི་ག་ལ་རེད་ཟེར་ན། བསྡུས་ཤིང་མ་བསྡུས་པའི་ཨ་ནི་གཟུགས་ཅན་ལབ་ཀྱི་ཡོད་རེད། རེད་བ། ད་གཉིས་པ་དེ་ང་ཚོ་ག་རེ་ཟེར་ན། ད་གཟུགས་ཅན་ལ་གཉིས་ཡོད་བ། བསྡུས་ཤིང་མ་བསྡུས་པའི་གཟུགས་ཅན་དང་མཐའ་དག་གཟུགས་ཅན། ད་མཐའ་དག་གཟུགས་ཅན་སོང་། མཐའ་དག་གཟུགས་ཅན། མཐའ་དག་ལ་དང་པོ་མཐའ་དག་ད་ཧ་གོ། ཚང་མ་མཐའ་དག་ལ་ཚང་མ། སློབ་ཕྲུག་མཐའ་དག་མི་མཐའ་དག་འགྲོ་བ་རིགས་དྲུག་སེམས་ཅན་མཐའ་དག་ལབ་ཡོད་ང་ཚོ། འོ་དེ་མཐའ་དག་མཐའ་དག་ལབ་ན་ཚང་མ། ག་རེ་ཚང་མ་ཟེར་དུས་བ་ལ། རེད་བ། ཆ་ཤས་དང་ཆ་ཤས་ཅན་ཚང་མ་ལབ། རེད་བ། དཔེར་ན་ང་ཚོ་གཟུགས་ཡིན་ན། ཆ་ཤས་མི་གཟུགས་པོ་འདྲ་བ་བསམ་བཏང་བ་ན་ཆ་ཤས་ཅན་གཟུགས་རེད་བ། ཆ་ཤས་ཅན་གཟུགས། འདི་སང་། ད་ཆ་ཤས་ག་རེ་ཟེར་ན། ལག་པ་བྱས་རྐང་པ་བྱས་མགོ་བྱས་འདི་གདོང་ཚང་མ་ཆ་ཤས་རེད་བ། རེད་བ། ད་ངས་གཟུགས་པོ་ལ་བསམ་བཏང་བ་ན། ད་ཆ་ཤས་ཅན་ཟེར་ད་དང་པོ་ངའི་གཟུགས་པོ་དེ་ལ་བསམ་བཏང་ནས་ངའི་གཟུགས་པོ་དེ་ལ་དཔེ་བཞག་དཔེ་བཀོད། གཟུགས་བཀོད། རེད་བ། འདི་ཆ་ཤས་ཅན་བྱས་ཆ་ཤས་ཅན་གཟུགས་སུ་བཀོད། ཡང་ངའི་ལག་པ་དེ་ལ་ཨ་ནི་དཔེ་ཅིག་བཞག་ནས་གཟུགས་སུ་བཀོད། ངའི་རྐང་པ་དེ་ལ་ཨ་ནི་དཔེ་ཅིག་བཀོད་ནས་གཟུགས་སུ་བཀོད། ངའི་མགོ་དེ་ལ་ཨ་ནི་དཔེ་ཅིག་ནས་གཟུགས་སུ་བཀོད། བྱས་ཙང་གཟུགས་པོ་དང་ཆ་ཤས་ཅན་དང་ཆ་ཤས་ཚང་མ་ཨ་ནི་གཟུགས་སུ་བཀོད་པ་ཞིག་ལ་ཨ་ནི་ག་ལབ་པ་རེད་ཟེར་ན་མཐའ་དག་གཟུགས་ཅན། ཆ་དང་ཆ་ཅན་ཐམས་ཅད་ཀུན་ལབ་དོ། ཆ་དང་ཟེར་ན་ཆ་ཤས་དེ་ཚོ་ལ། ཆ་ཤས་ཅན་ཟེར་ན་ཆ་ཤས་ཡོད་མཁན་གཟུགས་པོ་དེ་ལ་ལབ། ཆ་ཚང་མ་ག་རེ་འདི་ཚང་མ་གཟུགས་ཅན་མཐའ་དག་གཟུགས། འོ་ཚང་མ་ཨ་ནི་གཟུགས་སུ་བཀོད་པ་ཞིག་ལ་ཨ་ནི་ག་ལབ་པ་རེད་ཟེར་ན་མཐའ་དག་གཟུགས་ཅན། དཔེ་དང་དཔེ་ཅན་གྱི་ཆ་ཤས་དང་ཆ་ཤས་ཅན་ཡོངས་རྫོགས་དཔེ་ཅན་དཔེའི་གཟུགས་སུ་བཀོད་པ་ཞིག་ལ་མཐའ་དག་གཟུགས་ཅན། བྱས་ཙང་གཟུགས་པོ་ཁོ་རང་གཟུགས་སུ་བཀོད། དེའི་ཡན་ལག་ཚང་མ་ཡང་ཨ་ནི་གཟུགས་སུ་བཀོད་པ་ཞིག་ལ་ག་ལབ་པ་རེད་ཟེར་ན་མཐའ་དག་གཟུགས་ཅན་ལབ་ཡོད་རེད། མཐའ་དག་གཟུགས་ཅན། ད་མཐའ་དག་གཟུགས་རྩ་བ་འདི་དང་རྩ་བ་གི་དོན་གོ་དོན། མཚན་ཉིད་འདི། རེད་བ། དོན་དག་ཅི་ཟེར་ན་དཔེ་དང་དཔེ་ཅན་གཉིས་ཀྱི་ཆ་ཤས་དང་ཆ་ཤས་ཅན་ཡོངས་རྫོགས་དཔེ་ཅན་དཔེའི་གཟུགས་སུ་བཀོད་པ་ཞིག་ལ་ག་ལབ་པ་རེད་ཟེར་ན་མཐའ་དག་གཟུགས་ཅན། ད་རྩ་བ་དེ་ལ། ད་ཡིན་ད་སོར་མོ་དམར་བའི་འདབ་ཕྲེང་དང་། སེན་མོའི་འོད་ཀྱི་གེ་སར་ཅན། ཁྱོད་ཀྱི་ཞབས་ཀྱི་ཆུ་སྐྱེས་ནི། ས་སྐྱོང་རྣམས་ཀྱི་སྤྱི་བོར་འཛིན། འོ་ཡ། ད་མཐའ་དག་གཟུགས་ཅན་གྱི་རྩ་བ་བྲིས་ལ་སྐབས་རེ་རྒྱལ་དབང་ཡིག་ཚད་ལ། མཐའ་དག་གཟུགས་ཅན་གྱི་རྩ་བ་བྲིས། ད་ནི་བསྡུས་ཤིང་མ་བསྡུས་པའི་རྩ་བ་བྲིས་དེ་འདྲ་སླེབས་ཀྱི་རེད་ད། འོ་ད་དེ་འདྲ་ཡིན་ན་འདི་ངག་ཐོག་འཇུག་དགོས། སོར་མོ་དམར་བའི་འདབ་ཕྲེང་དང་། བ། ད་དེ་སོར་མོ་ལ། འདི་སོར་མོ་ཟེར་ཏེ་དེ། སོར་གཅིག་སོར་གཉིས་སོར་གསུམ་སོར་བཞི་སོར། འདི་ལ་སོར་མོ་རེད། འདི་ལ་སོར་མོ་སོར་གཅིག་ང་ཚོ་ཚད་བརྒྱབ་དུས་ལ་སོར་གཅིག་སོར་གཉིས་སོར་གསུམ་སོར་བཞི་ཟེར་འདི་བརྒྱབ་རེད་བ། ཨ་ནི་སོར་བཞི་འདུག་ལབ་རེད་བ། ད་འདི་སོར་མོ་འདི་ལག་པ་དེ་ལ་སོར་མོ་འདི་ག་རེ་གཟུགས་སུ་བཀོད་པ་རེད་ཟེར་ན། སོར་མོ་དེ་སོར་མོ་དམར་པོ་ཡོད་པ་དེ་སོར་མོ་དེ་དམར་པོ་འདྲ་དམར་ཤུག་ཤུག་འདྲ་ཡོད་པས་ན། སོར་མོ་དམར་བ་དེ་ག་རེ་འདབ་ཕྲེང་གཟུགས་སུ་བཀོད། འདབ་ཟེར་ན་ལོ་མ། ལོ་མ་གཅིག་ཤོར་བ་གཅིག་གཅིག་ཤོར་བ་འདུག་སེ་ཡོད་དུས་ག་ལ་ཨན་སེན་མོ་དེ་དང་འདི་ལོ་མ་དེ་ཚོ་ཕར་ཚུར་འདུག་སེ་གཡུག་འོང་དུས་ག་ལ་མཉེན་པོ་འདུག་སེ་གཡུག་རླུང་གིས་དེད་འགྲོ་འདུག་གཡུག་མི་འདུག་བ། ད་ནང་བཞིན་གྱི་ལག་པ་བུ་མོ་ལག་པ་མཉེན་པོ་ཡིན་ན་འདི་ལས་ཁོ་བྱེད་ལས་ཀྱི་ཆ་ནས་རེད་བ། སོར་མོ་དམར་བའི་འདབ་ཕྲེང་དང་རེད་བ། སོར་མོ་དེ་ག་རེ་གཟུགས་སུ་བཀོད་པ་རེད་ཟེར་ན་འདབ་ཕྲེང་གཟུགས་སུ་བཀོད། ད་འདིའི་སྐབས་སུ་ཁྱེད་རང་ཚོ་བསྡུས་ཤིང་བསྡུས་པ་ཡིན་ན་འགྲིག་གི་རེད། མ་བསྡུས་པ་ཡིན་ན་འགྲིག་གདམ་ག་རེད། ད་འདིའི་སྐབས་སུ་ཡིན་གཅིག་མིན་གཅིག་བསྡུས་པ་དགོས་རེད། མ་བསྡུས་དགོས་ལབ་དགོས་ག་རེ་བྱུང་ན་ད་འདི་ནི་ག་རེ་མ་བསྡུས་པའི་གཟུགས་ཅན་རེད་འདུག་བ། སོར་མོ་དམར་བའི་འདབ་ཕྲེང་དང་། སེན་མོ་འོད་ཀྱི་གེ་སར་ཅན། ད་སེན་མོ་ཞིག་འདུག་རེད། འདི་ང་རང་ཚོ་སེན་མོ་ཡོད་རེད་བ། སེན་མོ་དེ་ཨ་ནི་ག་རེ་གཟུགས་སུ་བཀོད་པ་རེད་ཟེར་ན་ཨ་ནི། འདི་གེ་སར་མེ་ཏོག་ནང་གི་ཟེའུ་འབྲུ། ཟེའུ་འབྲུ་དེ་འབྲུ་ཞིག་འདུག་བ། འབྲུ་དེ་ཚོ་ཨ་ནི་དམར་པོ་ཞིག་ག་ས་ཟེའུ་འབྲུ་དེ་ཚོ་ལ་འོད་རྒྱབ་བྱེད་ཀྱི་འདུག་ཨ་ནི་སེན་མོ་བུ་མོའི་སེན་མོ་དེ་ཚོ་ལ་འོད་རྒྱབ་བྱེད་ཀྱི་རེད་བ། སེན་མོ་འོད་ཀྱི་གེ་སར་ཅན། སེན་མོ་དེ་གེ་སར་གཟུགས་སུ་བཀོད། ཁྱོད་ཀྱི་ཞབས་ཀྱི་ཆུ་སྐྱེས་ནི། ད་ཞབས་དེ། ཞབས་དེ་ཟེར་ན་འདི་རྐང་པ་དེ་ཨ་ནི་ག་རེ་གཟུགས་སུ་བཀོད་པ་ཟེར་ན་ཆུ་སྐྱེས་ཟེར་ན་ཆུ་སྐྱེས་དེ་ངས་དེ་ག་རེ་མེ་ཏོག་པད་མ། མེ་ཏོག་པད་མའི་གཟུགས་སུ་བཀོད། འོ་དེ་སུ་རེད་ཟེར་ན་ས་སྐྱོང་རྣམས་ཀྱི་སྤྱི་བོར་འཛིན། ད་དེ་རྒྱལ་པོ་ཅིག་ལ། ཡུལ་མང་པོ་ཞིག་ལ་རྒྱལ་པོ་མང་པོ་ཞིག་ཡོད་པ་བྱས། དེའི་ནང་ནས་རྒྱལ་པོ་གཙོ་བོ་དེ་གིས་ ཨ་ནི་རྒྱལ་པོ་གཞན་པ་རྒྱལ་པོ་གཙོ་བོ་དེ་ལ་ཨ་ནི་རྒྱལ་པོ་ཆུང་བ་དེ་ཚོ་གིས་ཨ་ནི་དཔེ་མི་སྲིད་པའི་གུས་ཞབས་ཞུ་བསྡད་པའི་རྣམ་པ་རེད། རེད་བ། ཁྱེད་རང་གི་སོར་མོ་དེ་ཚོ་ཨ་ནི་འདབ་ཕྲེང་ནང་བཞིན་འདུག་ད་ནང་བཞིན་གྱི་སེན་མོ་དེ་གེ་སར་འདྲ་བོ་ཅིག་འདུག་ཨ་ནི་ཁྱེད་རང་གི་ཞབས་དེ་ནི་ཨ་ནི་ཆུ་སྐྱེས་འདྲ་བོ་ཅིག་རེད་ཟེར་གི་དཔེ་མི་སྙིང་རྗེ་བོ་འདུག་ལབ་པ་ད་ཆུ་སྐྱེས་དེ་དཔེ་མི། འོ་འདི་ས་འོ་འདི་སུ་རེད། ས་སྐྱོང་ན་ས་སྐྱོང་ཟེར་ན་རྒྱལ་པོ། སྤྱི་བོར་འཛིན་ཟེར་དུས་ག་ལ་ཨ་ནི་ཡོད་ན་མེད་ན་གཙོ་བོ་དེ་གཙུག་ཏུ་བཀུར་གྱི་ཡོད་རེད། རྒྱལ་ཕྲན་རྣམས་ཀྱི་རྒྱལ་པོ་དེ་ཚོ་གིས་ཨ་ནི་རྒྱལ་པོ་གཙོ་བོ་དེ་ཨ་ནི་གཙུག་ཏུ་བཀུར་བའི་རྒྱུ་མཚན་དེ་ནི་འོ་དེ་རྒྱལ་པོ་གཙོ་བོ་དེ་ལ་ཨ་ནི་བེད་སྤྱོད་རྒྱག་པ་རེད། ཞེས་པའི་དོན་ནི་ཆ་ཤས་ཅན་ཞབས། ཞབས་དེ་དཔེ་ཆུ་སྐྱེས་སམ་མེ་ཏོག་པདྨས་སུ་བཀོད། དེ་ཆ་ཤས་ཅན་ཞབས་ཡིན་པ། ཆ་ཤས་ཅན་ད་ལྟ་ཆ་ཤས་དང་ཆ་ཤས་ད་འདི་གི་ང་ཚོ་འདི་བྱ་ཡོད་པ། ཆ་ཤས་ཅན་ད་ལྟའི་སྐབས་སུ་ཆ་ཤས་ཅན་ག་རེ་ཟེར་ཞབས་རེད། ཞབས་ཀྱི་ཆ་ཤས་ལ་རྐང་པ་ལ་སེན་མོ་ཡོད་རེད། ཞབས་ལ་སོར་མོ་ཡོད་རེད། ཆ་ཤས་ཞབས་རེད། ཆ་ཤས་ཅན་སེན་མོ་རེད། ཆ་ཤས་མ་རེད་པས། ཆ་ཤས་ཅན་ཞབས་རེད། ཆ་ཤས་སེན་མོ་རེད། ཆ་ཤས་སོར་མོ་རེད། ད་ནང་བཞིན་གྱི་དཔེ་ཡི་སྐབས་སུ་ཆུ་སྐྱེས་དེ་ཆ་ཤས་ཅན་རེད། ཆ་ཤས་གེ་སར་རེད། ཨ་ནི་མེ་ཏོག་པདྨ་ལ་ལོ་མ་ཡོད་རེད་པ། བྱས་ཙང་ཆ་ཤས་དང་ཆ་ཤས་ཅན་ཡོངས་རྫོགས་ཁ་ལོ་སུ་སུ་བཀོད་སོང་ན་དཔེ་ཅན་དཔེ་སུ་སུ་བཀོད་པ་ཞིག་ལ་ཨང་ཁ་ལོ་བ་རེད་ཟེར་ན་ཐ་དང་གཟུགས་ཅན་སོང་ད་དེ་འདྲ་ཞིག་ལ་འོ་རེད། སེན་མོ་བཀོད་དེ་དེའི་ཆ་ཤས་སོར་མོ་དམར་བ་དེ་འདབ་ཕྲེང་དང་སུ་བཀོད་སོང་བ། སེན་མོ་འོད་དེ་གེ་སར་སུ་སུ་བཀོད་སོང་བ། བྱས་ཙང་ཆ་ཤས་དང་ཆ་ཤས་ཚང་མ་ཨ་ནི་སུ་སུ་བཀོད་པའི་རྒྱུ་མཚན་ལ་བརྟེན་ནས་ཨང་ཁ་ལོ་བ་རེད་ཟེར་ན་ཨ་ནི་ཐ་དང་གཟུགས་ཅན་ཟེར་བ་ད་དེ་འདྲ་ལབ་པ་རེད། ཐ་དང་གཟུགས་ཅན། ཡང་ཡང་། ད་ཡང་ང་ཚོ་ག་རེ་ཟེར་མཁས་པ་དེ་ཚོ་གི་དཔེར་བརྗོད་ཅིག་ཡོང་དགོས་རེད། བོད་མཁས་པ་གིས། འཁྲིལ་ལྡེམ་ལུས་ཀྱི་ལྕུག་ཕྲན་ཡིད་འོང་རྩེར། མཚར་སྡུག་འཛུམ་པའི་ཞལ་རས་མེ་ཏོག་དགོད། ཟུར་མིག་བུང་བ་གཞོན་ནུའི་འཕུར་ལྡིང་བཅས། ལུས་མཆོག་ཡོངས་འདུའི་ལྗོན་པ་ཁྱོད་ཀྱིས་བསུ། ད་ང་ཚོ་ཆ་ཤས་དང་ཆ་ཤས་ཅན་གཅིག་ཟུར་བཀོད་པ་ཡིན་ན། རེད་བ། ད་ལྟ་ཅིག་བཙལ་བ་ཡིན་ན། ཆ་ཤས། ད་ཆ་ཤས་ཅན་ཟེར་ན་མི་འདུག་དབྱིན་ཇི་ནང་ལ་བོ་ཌི། བོ་ཌི་ལ་ཡོད་པ། ཆ་ཤས་ཟེར་ན་པཱར་ཊི། བ་དེ་ཆ་ཤས་ཆ་ཤས་འོ་དེ་མི་འདུག་ལམ་སྟོན་ཀུན་གསལ་ཡོད་དེ་གཞན་ཆ་ཤས་ཆ་ཤས་ཟེར་ན་ཐོ་འདུག་དོ། འོ། བྱས་ཙང་ད་ཆ་ཤས་ཅན་ཡོང་ཆ་ཤས་ཅན་ག་རེ་ཟེར་ལུས་དེ་ད་ལུས་དེ་ཆོག་ལུས་དེ། རེད་བ། ཆ་ཤས་ལ་ཨ་ནི་མིག་དང་ཨ་ནི་འདི་ཚོ་འདི་ག་ས་ལུས་འདི་གཞན་པ་དེ་ཚོ་ལ་གཞན་གདོང་པ་ཡི་གདོང་པ་དང་མིག་དང་འདི་ཚང་མ་ཆ་ཤས་རེད་བ། ད་དང་པོ་ག་རེ་ཟེར་ན་ཆ་ཤས་ཀྱང་མཇུག་ནས་བལྟས་པས་ནི་ལུས་མཆོག་ཡོངས་འདུའི་ལྗོན་པ་ཁྱོད་ཀྱིས་བསུ། ལུས་དང་པོ་ལུས་དེ་ག་རེ་སུ་སུ་བཀོད་པ་རེད་ཟེར་ན་ཡོངས་འདུ་དཔག་བསམ་ལྗོན་པ་ཤིང་གཅིག་ཡོད་རེད། ཤིང་སྐྱེ་ས་དེ་ལྷ་མིའི་ཡུལ་ལ་ལྷ་མ་ཡིན་གྱི་ཡུལ་ལ་སྐྱེ། ཨ་ནི་འབྲས་བུ་དེ་ལྷ་ཡུལ་ལ་ད་ཨ་ནི་འབྲས་བུ་ཕུན་སུམ་ཚོགས་པ་ཅིག་ཡོང་དགོས། འོ་དེའི་མིང་ལ་དཔག་བསམ་ཡོངས་འདུའི་ཤིང་དཔག་བསམ་ཤིང་ལ། ད་མི་དེ་གི་ལུས་དེ་ཡོངས་འདུའི་ཤིང་ལ་སུ་སུ་བཀོད། ལུས་དེ་འགྲིག་སོང་བ། ད་གང་ལ་གོ་ས། འཁྲིལ་ལྡེམ་ལུས་ཀྱི་ལྕུག་ཕྲན་ཡིད་འོང་རྩེར། ད་ལུས་ཀྱི་འཁྲིལ་ལྡེམ་ལུས་ཀྱི་ལྕུག་ཕྲན། ད་ལུས་དེ། རེད་པ། ལུས་དེ་ཨ་ནི་འདུག་འགུལ་སྐྱོད་རྒྱག་པ་དེའི་ཆ་ཤས་ཟེར་ན་མི་འདུག་ད་ལུས་ཀྱི་ཨ་ནི་ཆ་ཤས་རྐང་ལག་དེ་ཚོ་འདུག་འགུལ་སྐྱོད་རྒྱག་ཡ་དེའི་ལྕུག་ཕྲན་ཡིན། ལྕུག་ཕྲན་ཟེར། ལྕུག་ཕྲན་ཟེར་ན་ག་ལ་ཡལ་ག་ས་ཡལ་ག་གསར་བ་ཡིན་ད་ལ་ལྕུག་ཕྲན་ཟེར་གི་རེད་པ། རེད་པ། ལྕུག་ཕྲན། འཁྲིལ་ལྡེམ་ལུས་ཀྱི་ལྕུག་ཕྲན་ཡིད་འོང་རྩེར། འོ་འདི་གི་ཡིད་འོང་གི་འདི་གང་འདི་ལ་ག་རེ་ཡོད་རེད་ཟེར་ན་མཚར་སྡུག་འཛུམ་པའི་ཞལ་རས་མེ་ཏོག་དགོད། ལུས་འདི་གང་ལ་ཨ་ནི་ག་རེ་ཡོད་རེད་ཟེར་ན་མཚར་སྡུག་ཟེར་ན་ངོ་མཚར་ཆེ་བའི་གི་ངོ་མཚར་ཆེ་བ་ཡོངས་སུ་རྫོགས་པའི་གི་ཨ་ནི་ཞལ་རས་དེ་ཞལ་རས་དེ་ག་རེ་སུ་སུ་མེ་ཏོག་དགོད། ཨ་ནི་ཞལ་རས་དེ་མེ་ཏོག་ལ་སུ་སུ་དགོད། དེ་སོང་། ད་ཟུར་མིག་ཟེར་དུས་མིག་མིག་ཅིག་འདུག་བ། མིག་དེ་ག་རེ་སུ་སུ་བཀོད་སོང་ན་བུང་བ་སུ་སུ་བཀོད་སོང་། བུང་བ་གཞོན་ནུ་འཕུར་བ་འདུག་འཕུར་འཕུར་བསྡད་མཁན་དེ་སུ་སུ་བཀོད་སོང་བ། ད་ང་ཚོ་ག་རེ་བྱས་སོང་། ལུས་དེ་གི་ཆ་ཤས་མིག་བྱས། རེད་བ། འདི་ཆ་ཤས་ཅན་ལུས་བྱས། ལུས་ཡོངས་རྫོགས་དེ་ལུས་ཡོངས་རྫོགས་དེ་ག་རེ་ཟེར་ན་ག་རེ་ཟེར་ཆ་ཤས་ཅན་བྱས། ཆ་ཤས་དེ་མིག་བྱས། ཆ་ཤས་དེ་ཞལ་རས་བྱས། ཆ་ཤས་དེ་ལུས་ཀྱི་ཨ་ནི་གཡོ་འགུལ་བྱེད་པའི་གི་ཆ་ཤས། འོ་འདི་ཚང་མ་ཨ་ནི་ག་རེ་ཟེར་ཆ་ཤས་ཅན། ལུས་དེ་ཡོངས་འདུ་རེད་བ། ཤིང་ཡིན་ན་ཡོངས་འདུ་ལྗོན་པ་ཁོ་རང་བྱས། རེད་བ། ད་ནང་བཞིན་ལྗོན་པའི་སྒང་ལ་དེ་ཡི་གི་ཆ་ཤས་བུང་བ། བུང་བ་འདི་ཟེར་ཡོད་རེད་བ། བུང་བ་འདི་ཨ་ནི་ཕ་ར་ཤིང་སྡོང་སྒང་ཡོང་དུས་དེ་ག་ལ་ཨ་ནི་ཆ་ཤས་མེ་ཏོག་ཡོད་རེད་བ། ཡོང་དུས་དེ་གི་ཆ་ཤས་ལ་ལྕུག་ཕྲན་ཡོད་རེད་བ། བྱས་ཙང་ཆ་ཤས་ཅན་འདིའི་གཟུགས་སུ་བཀོད། དེའི་ཆ་ཤས་འདིའི་གཟུགས་སུ་བཀོད། འདིའི་གཟུགས་སུ་བཀོད། ཨ་ནི་ཚང་མ་དཔེ་ཅན་དཔེའི་གཟུགས་སུ་བཀོད་པ་ཞིག་ལ་ཨ་ནི་ག་ལབ་རེད་ཟེར་ན་ཨ་ནི་མཐའ་དག་གཟུགས་ཅན། འོ་ད་དེ་འདྲ་ཅིག་ལ་ག་ལབ་རེད་ཟེར་ན་མཐའ་དག་གཟུགས་ཅན། ད་ཁོ་ཁྱེད་ཀྱི་དཔེ་ཅིག་བསྟན་རེད་ད། འོ་ཡ། ད་དེ་དོ་ཀ་བློ་བཟང་འཕྲིན་ལས་ལགས་ཀྱི་རེད་ཤག་རྒྱ་ཆེའི་གཏིང་ཟབ་རིག་གཞུང་པདྨའི་མཚོར། རྣམ་དཔྱོད་གཤོག་རྩལ་བསྒྱུར་ལ་བྱང་ཆུབ་ཀྱང་། ཆེས་ཆེར་ཕྲ་བའི་ཤེས་ཡོན་ཆུ་ཀླུང་ངོས། སྦྱང་བརྩོན་འཁོར་ལོའི་ཡན་ལག་འཇུག་འདི་མཛེས་ཟེར་ན། ད་ལན་ང་ཚོ་ག་རེ་ཟེར་ན་ཆ་ཤས་ཅན་དེ་ག་རེ་ཟེར་ན་རིག་གཞུང་རེད། རྒྱ་ཆེ་གཏིང་ཟབ་དེ་ཁྱད་ཚིག་ཡོད་རེད། རྒྱ་ཆེ་གཏིང་ཟབ་ཡོད་དེ་གི་རིག་གཞུང་དེ་དཔེ་ག་རེ་བཞག་པ་རེད་ཟེར་ན་པདྨའི་ཟེར་ན་ད་པདྨའི་མཚོ་ལ་སོ་སོ་རེད་སོང་། ད་འདི་ག་རེ་ཆ་ཤས་ཅན་རེད། ད་རིག་གཞུང་ལ་ཆ་ཤས་པར་རྣམ་དཔྱོད། རིག་གཞུང་རེད་རྣམ་དཔྱོད་ཡོད། རྣམ་དཔྱོད་དེ་ག་རེ་ད་གཤོག་རྩལ་ལ་སོ་སོ་རེད། གཤོག་རྩལ་ལ་སོ་སོ་རེད་བ། རྣམ་དཔྱོད་གཤོག་རྩལ་བསྒྱུར་ལ་བྱང་ཆུབ་ཀྱང་། འོ་ཡ་ད། རིག་གཞུང་དེ་གི་ཆ་ཤས་དེ་རྣམ་དཔྱོད་བྱས། རྣམ་དཔྱོད་དེ་ཨ་ནི་གཤོག་རྩལ་སོ་སོ་དགོས། འོ་དེ་ད་རྣམ་དཔྱོད་བེད་སྤྱོད་བྱས་ལ་ཞེ་དྲག་གི་མཆོག་ཏུ་གྱུར་འདུག་གས། ཆེས་ཆེར་ཕྲ་བའི་ཤེས་ཡོན་ཆུ་ཀླུང་ངོས། ད་ཤེས་ཡོན་དེ་རིག་གཞུང་གི་ཆ་ཤས་རེད་བ། ཆེས་ཆེར་ཕྲ་བའི་ཞེ་དྲག་གི་ཨ་ནི་ཕྲ་བོ་ཤེས་ཡོན་ཕྲ་མོ་ཡོད་དེ་གི་ཕྲ་མོ་ཕྲ་མོ་ཡོད་དེ་གི་ཤེས་བྱ་ཕྲ་མོ་ཕྲ་མོ་ཡོད་དེ་གི་ཤེས་ཡོན་དེ་ཆུ་ཀླུང་སོ་སོ། ཆུ་ཀླུང་སམ་ཆུ་ཆུ་མོ་ཡིན་སོ་སོ་བ། ཆུ་གཏིང་རིང་པོ་རེད། བ། ཤེས་ཡོན་འདི་གཉིས་ག་རེ་བྱས་སོ་སོ་དགོས་པ་རེད། ཤེས་ཡོན་ཕྲ་མོ་དེ་དཔེ་མི་སྲིད་རྟོགས་དཀའ་པོ་ཡོད་རེད་བ། ཆུ་ཀླུང་ཆུ་མོ་ཡིན་ན་ཡང་ཁོ་ཉེན་ཁ་ཚ་བོ་ཁ་ས་ཁོ་ལམ་སང་གནས་སྟངས་དེ་ལམ་སང་ཤེས་ཐུབ་ཀྱི་མ་རེད་བ། འོ་དེ་བྱས་ན་ཤེས་ཡོན་ཆུ་ཀླུང་སོ་སོ། སྦྱང་བརྩོན་དེ་ག་རེ། སྦྱང་བརྩོན་དེ་ག་རེ་ཟེར་ན་སྦྱང་བརྩོན་དེ་རིག་གཞུང་གི་ཆ་ཤས་རེད། རེད་བ། སྦྱང་བརྩོན་དེ་འཁོར་ལོ་གི་སོ་སོ། འཁོར་ལོ། མུ་མཐུད་ནས་སྦྱང་བརྩོན་བྱས་ན་འཁོར་ལོ་མུ་མཐུད་དུ་འཁོར་བ་དང་ཁོ་བྱེད་ལས་ཀྱི་ཆ་ནས་དཔེ་དང་དཔེ་ཅན་བཞག་ནས་འོ་དེ་སུ་རེད་ཟེར་ལ། དེ་ཚོ་ད་ང་ཚོ་ག་རེ་ཟེར་ན། རིག་གཞུང་གི་ཆ་ཤས་རྣམ་དཔྱོད། རིག་གཞུང་གི་ཆ་ཤས་ཤེས་ཡོན། རིག་གཞུང་གི་ཆ་ཤས་སྦྱང་བརྩོན། བྱས་ཙང་འདི་གི་ཆ་ཤས་དང་པོ་རིག་གཞུང་ཁོ་རང་གཟུགས་སུ་བཀོད། དེ་ནས་ཁོའི་ཆ་ཤས་དེ་གཟུགས་སུ། འདིའི་ཆ་ཤས་སོ་སོ་འདིའི་ཆ་ཤས་སུ། བྱས་ཙང་ཆ་ཤས་དང་ཆ་ཤས་ཅན་ཡོངས་རྫོགས་དཔེ་ཅན་དཔེའི་གཟུགས་སུ་བཀོད་པ་ཞིག་ལ་ཨ་ནི་ག་ལབ་པ་རེད་ཟེར་ན། ཨ་ནི་མཐའ་དག་གཟུགས་ཅན། འོ་ཡ་ད་ང་ཚོས་ཡང་དཔེར་བརྗོད་བྲིས་སྟངས་ཤིག་གཟིགས་པ་ཡིན་ན། འོ་ཡ་ད་ང་ཚོ་དེ་ཡང་། ཁང་ཁྱིམ། འདི་ལ་ཁང་ཁྱིམ། ཁང་ཁྱིམ་གཞལ་ཡས་ཁང་དུ་སླེབས་པའི་ཚེ། ཁང་ཁྱིམ་དེ་དཔེ་ཅན་བྱས། ང་ཚོ་དཔེ་ཅན་བྱས། དཔེ་དེ་ཨ་ནི་གཞལ་ཡས་ཁང་། གཞལ་ཡས་ཁང་ཟེར་ལྷ་ཡི་ཁང་པ། ཁང་ཁྱིམ་གཙང་མ་ཡིད་དུ་འོང་བ་ཞེ་པོ་ཅིག་ཡོད་པ་ན་ལྷ་ཡི་ཁང་པ་སོ་སོ་བཀོད་ཆོག་གི་རེད། དཔེ་བཞག་ཆོག་གི་རེད། ཁང་ཁྱིམ་གཞལ་ཡས་ཁང་དུ་སླེབས་པའི་ཚེ། ད་དེ་ཁྱེད་རང་ཚོ་དེ་འདྲ་རྒྱབ་ཤེས་ཀྱི་ད། ཁང་ཁྱིམ་གཞལ་ཡས་ཁང་ཁྱོད་ཚོ་སོ་སོ་བཀོད་ཐུབ་ཀྱི་འདུག་བ། འོ་ཁང་ཁྱིམ་གཞལ་ཡས་ཁང་དུ་སླེབས་པའི་ཚེ། ད་དེ་ཁྱད་ཚིག་རེད། དེ་འདྲ་ཞིག་བྲིས་ཐུབ་ཀྱི་འདུག་བ། དཔེ་ཆ་བྲིས་དུས་སོ་སོ་བྲིས་ཡོང་དུས་སོ་སོ་བཀོད་ཤེས་ན་ཨ་ནི་ཁྱད་ཚིག་དེ་ཚོ་བྱ་རྐྱེན་བྱ་རྐྱེན་བྱས་ན་ཨ་ནི་དཔེ་ཆ་བྲིས་ན་ཁག་པོ་ཡོད་མ་རེད། ལས་སླ་པོ་ཡོད། རེད་བ། ད་དེ་ཁང་ཁྱིམ་གཞལ་ཡས་ཁང་དུ་སླེབས་པའི་ཚེ་འདི་སོ་སོ་བཀོད་སོང་ང་། འོ་ཡ་ད་འདི་ཆ་ཤས་ཅན་རེད་ད། ཆ་ཤས་ཅན་ཁང་ཁྱིམ་དེ་རེད། ཁང་ཁྱིམ་ཅན། ཕ་མ་ལྷ་དང་ལྷ་མོ་མཇལ་བས་དགའ། ཁང་ཁྱིམ་ནང་ལ་སུ་ཡོད་རེད། དེ་ཡི་གི་ཆ་ཤས་ཕ་མ། ཕ་མ་དེ་ག་རེ་སོ་སོ་བཀོད་ད། ལྷ་དང་ལྷ་མོ་སོ་སོ། རེད་བ། གཞལ་ཡས་ཁང་ནང་ལྷ་དང་ལྷ་མོ་ཡོད་རེད། ཆ་ཤས་ཅན་ཁང་པ། ཁང་པའི་ནང་ལ་དེའི་ཆ་ཤས་ཕ་མ། ཕ་མ་ལྷ་དང་ལྷ་མོ་སོ་སོ། དེ་ཚོ་ད་མཇལ་བས་དགའ། དེ་ཚོ་ང་ཚོའི་ཚིག་གྲོགས་རེད་བ། འོ་ཡ། ཁ་ཟས་རོ་བཅུད་སྨན་ནི་ཕུན་སུམ་ཚོགས། ད་ཁང་པའི་ནང་གི་ཆ་ཤས་ཅན་ཟས་བཅུད་རེད་བ། ཟས་བཅུད་རོ་བཅུད་ཕུན་སུམ་ཚོགས་པ། རོ་བཅུད་ཕུན་སུམ་ཚོགས་པ་དེ་ག་རེ་སོ་སོ། སྨན་སོ་སོ། སྨན་ནི་ཕུན་སུམ་ཚོགས། ཞེས་དེ་རིང་རྒྱབ་ན་དཔེ་ཆ་རྒྱག་ལས་སླ་པོ་འདུག་བ། དཔེ་ཆ་ཁག་པོ་མ་རེད། དཔེ་ཆ་ཨ་ལ་ཁག་པོ་འདུག་རྒྱབ་རོགས་བྱེད་མི་འདུག་ཁྱེད་ཚོ་གིས་བ། ཁག་པོ་ཡོད་མ་རེད། རྒྱབ་ན་བྱས་ན་ཅི་ཡང་ཁག་པོ་ཡོད་མ་རེད། མ་བྱས་ན་ཚང་མ་ཁག་པོ་རེད། རེད་བ། རྡོ་ཆེན་པོ་བསྡད་ན་རྡོ་ཆེན་པོ་ཞེ་པོ་བྱས་ན་ཁོ་བཅག་ཐུབ་ཀྱི་མ་རེད་ཟེར་བཞག་བྱས་ན་སུས་ཡང་བཅག་ཐུབ་བཞག་ཤེས་ཀྱི་རེད་བ། ཁོ་ག་ལེ་ག་ལེ་བཅག་གིན་བཅག་གིན་ནམ་རྒྱུན་རྡོ་ཚང་མ་བཅག་ཐུབ་ཀྱི་རེད་བ། ང་ཚོས་ང་ཚོའི་མི་རིགས་ཚོ་སེམས་ཤུགས་དང་སྦྱང་དགོས་ཡ་གི་སེམས་ཤུགས་དེ་ང་འདི་ཤེས་ཀྱི་རེད་ཨ་སེམས་པ་ཞིག་བྱས་ནས་རེད་བ། འོ་ཡ། ད་དགའ་སྐྱིད་མེ་ཏོག་སོགས་ཀྱང་ཡོངས་སུ་འཛོམས། ད་ཁང་པའི་ནང་ལ་ག་རེ་དགའ་སྐྱིད་ཡོད་རེད་བ། དགའ་སྐྱིད་དེ་མེ་ཏོག་སུ་སྐོར་གཞལ་ཡས་ཁང་ནང་མེ་ཏོག་ཡོད་རེད་བ། འོ་ཡོངས་སུ་འཛོམས་བྱས་ཙང་ད་འདི་འདྲའི་བརྡ་བརྗོད་ཕལ་ཆེར་ཁྱོད་ཚོ་རྒྱབ་ཐུབ་ཀྱི་རེད་བ། རེད་བ། ཁྱེད་རང་ཚོ་དཔེར་ན་འཛིན་ཁང་ལ། འཛིན་ཁང་ལ་དཔེ་བཞག་འཛིན་ཁང་ནང་གི་དང་པོ་འཛིན་ཁང་དེ་ག་རེ་སུ་སྐོར་གྱི། གཞལ་ཡས་ཁང་སུ་སྐོར་གྱི་ཡིན་པས། ལྡུམ་ར་སུ་སྐོར་གྱི་ཡིན་པས། དེ་ནས་དགེ་རྒན་དེ་ཚོ་ག་རེ་སུ་སྐོར་པས། ལྷ་དང་ལྷ་མོ་སུ་སྐོར་པས། ཡང་ན་མ་དགེ་རྒན་ཡག་པོ་ཞུ་ན་བྱང་ཆུབ་སེམས་དཔའ་སུ་སྐོར་གྱི་ཡིན་པས། འདི་ནང་ན་ཡང་སློབ་ཕྲུག་ཡོད་པ་ཆ་བཞག་སློབ་ཕྲུག་དེ་ཚོ་མེ་ཏོག་སུ་སྐོར་གྱི་ག་རེ་སུ་སྐོར་གྱི་ཡིན་པ། ཏུ་སུ་སྐོར་གྱི་སྐོར་གྱི་སྐོར་གྱི་བྱེད་དུས་ག་ལ་ཚང་མ་ག་རེ་ཟེར་ན་མཐའ་དག་གཟུགས་ཅན། འོ་དེ་འདྲ་ཅིག་ལ་ཨ་ནི་ག་རེ་ཟེར་ན་མཐའ་དག་གཟུགས་ཅན། ད་མཐའ་དག་གཟུགས་ཅན་དཔེར་བརྗོད་འོ་ད་དེ་འདྲ་བྲིས་དགོས་རེད་ད། འོ་ཡ་ད་ང་ཚོ་ད་ལྟ་རེད་པ། སྙན་ངག་གི་ད་ལྟ་ང་ཚོ་ག་རེ་ཚར་བ་རེད་ཟེར་ན། དང་པོ་སྙན་ངག་གི་གོ་དོན། ཨ་ནི་སྙན་ངག་འདི་ལ་ཨ་ནི་འཛིན་གྲྭ་12ཀྱི་སློབ་ཚན་ག་རེ་བས། ད་ལྟ་ངས་ཁྲིད་ཡ་དེ་རེད་པ། ད་ལྟ་ངས་ཁྲིད་ཡ་དེ་གཟུགས་ཅན་བྱས། གཟུགས་ཅན་ག་རེ་འགྲོ་སོང་། བསྡུས་ཤིང་མ་བསྡུས་པའི་གཟུགས་ཅན་གཅིག་ཚར་སོང་། རེད་པ། གཉིས་པ་དེ་མཐའ་དག་གཟུགས་ཅན། བསྡུས་ཤིང་མ་བསྡུས་པའི་སྐབས་སུ་ང་ཚོ་དཔེ་དང་དཔེ་ཅན་བར་ལ་རྣམ་དབྱེ་དྲུག་པོའི་ཕྲད་འབྲེལ་སྒྲ་བསྡུས་ན་བསྡུས་པའི་གཟུགས་ཅན། མ་བསྡུས་ན་མ་བསྡུས་པའི་གཟུགས་ཅན་དཔེ་སུ་སྐོར་པ། མཐའ་དག་གཟུགས་ཅན་སྐབས་སུ་ང་ཚོ་ཆ་ཤས་དང་ཆ་ཤས་ཅན་ཡོངས་རྫོགས་དཔེ་ཅན་དཔེ་སུ་སྐོར་པ་ཞིག་ལ་ཨ་ནི་ག་རེ་ཟེར་ན་མཐའ་དག་གཟུགས་ཅན། འོ་ད་རིང་ངས་ག་རེ་ཟ། གཟུགས་ཅན་གྱི་རེད་པ། གཟུགས་ཅན་འདི་ད་འདུག་ཚར་བ་རེད། འདི་ཞུ་བ་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ན་རབ་རྟོག་གི་ལབ་ཡིན།